在蓊郁苍翠的山林间，看到一位慈祥的长者，踏着坚毅的步伐踽踽走来。他是谁呢？他为什么来到这里？他又要到哪里去呢？这位历尽沧桑的智者心系着什么呢？原来他心系着延续佛法命脉的佛学院。正因为这个强烈的心念，支持他只身长途跋涉，远从西藏来到印度，重建宗萨佛学院。历经20年的筚路蓝缕，宗萨佛学院从无到有，都是因为这位终身奉献给佛学院、高龄83岁的贡葛旺丘仁波切的悲心宏愿，矢志坚持。确实，宗萨佛学院的重建，开启了佛教振兴弘传的新世纪。在西藏，所有伟大的教化都系于转世仁波切一脉相承的悲心宏愿，宗萨佛学院也不例外。从第一世不分教派的创始者蒋扬钦哲旺坡仁波切，19世纪在西藏德格县兴建了宗萨寺，就意味着佛法的讲学和修持将在这里发扬光大，代代相传。蒋扬钦哲旺坡仁波切圆寂之后，他的转世第二世蒋扬却吉楼卓仁波切极力振兴佛法，扩建宗萨寺下方原有建筑，取名为宗萨康结佛学院，任何教派的学僧都可以入学。从西元1917到1958年前后40年，共有九位堪布前来任教，是佛学院讲学的鼎盛时期。完善教导保存显密教法，人才辈出，俨然成为第二所那兰陀大学，对藏传佛教振兴有着巨大的贡献。可惜后来因为时局变迁，佛学院在西元1959年被毁，却吉楼卓仁波切也流亡到印度，同年在锡金圆寂。而他的转世，就是当今非常有名的宗萨蒋扬钦哲仁波切。由于宗萨仁波切一封信的感召，虽然曾经被中共下放劳改了21年，饱受牢狱之灾，身心备受煎熬的贡葛旺丘老仁波切，以当时61岁的高龄，仍然冒着九死一生的历程，只身从西藏徒步7个月到印度，终此一生奉献给佛学院。在一次与堪布仁谦的晤谈中，忆起过去在狱中的艰苦生活，不堪回首的往事，在初见转世上师悲心交集的一刻里，自己所受的一切苦难，早已化为帮助众生离苦得乐的悲心宏愿。宗萨佛学院最初复校是在锡金的德钦林，后来因为地处中印边境，极为敏感偏远，学生难以进入，才在1985年8月搬到了现在北印度喜马恰省的比尔镇。当时堪布连弟子在内只有20人，而到了今年，已有将近400位学生。这些学生来自西藏、印度、尼泊尔、不丹、台湾、日本、瑞士等国家，涵盖了130几个寺院以及四个不同教派的学生。虽然来自不同教派和地区，但是他们虔诚求法的精神却是一致的。尽管物质生活条件非常刻苦，他们却不以为苦。尤其在住的方面，因为学生人数不断增加，原有宿舍早已不敷使用，即使因为空间有限，有的必须十几个人挤在一个大房间，有的学生住的空间非常阴湿简陋。这些屋子仅用泥土砖块临时搭建而成。甚至连水塔下、楼梯口都利用来住学生，但是他们丝毫没有怨言。或许闻法的喜悦早已教会他们随遇而安了。虽然学生每餐几乎都吃着一饭一菜同样的伙食，但是他们只求温饱，不求美味。或许在他们心中，能够以法为食，已经胜过世间一切山珍海味了。即使因为客观环境使然，生活物质不得不因陋就简，但在学法次第和生活规律却严格要求一丝不苟。宗萨佛学院学制传承了西藏传统佛教教学的精神，非常重视修学次第。学生必须读10年才能毕业，毕业之后取得堪布资格，才能教授弘扬教法。当晨曦微露，大地初醒，清新迷蒙的空气里，荡漾着浓厚的修学气息。数百位学僧早已挤满在庄严的大殿内，齐声诵念早课。朗朗诵经声如澎湃的法流，默默净化着苦难世间。用完早餐的两粒花卷和一杯茶之后，7点开始上课。因为教室不够用，所以全校10年级的学生必须轮流上课。在这10年中，学校为了让来自西藏的学生们能够专心学习，所以食宿、医疗、学费等全部是由学校提供。学生前9年修学大乘经论，第10年修学密咒圣教法。虽然学习生涯漫长，课业繁重，但他们都乐在学习，因为他们深深了解，今天多学一分，来日就能多一分智慧跟悲心，帮助众生离苦得乐。辩经是西藏传统教学的最大特色，辩经由坐着的一人接受提问，站着的一人或多人提出问题，彼此以击掌之声来开启问答，经由不同意见的刺激考验，来强化所学和锻炼慧解。 LASTER，Laster。 七年级以上的学生可以选修外文和电脑，以便将来和国际接轨，与世界交流。 信佛佛者，信佛者，信佛者，终无，终无。 宗萨佛学院最大特色是什么呢？老仁波切告诉了我们。 ཨོ། ངའི་བཤད་གྲྭ་འདི་བདག་ཆེན་འཇམ་དབྱངས་མཁྱེན་བརྩེའི་དབང་པོ་རིས་མེད་བསྟན་པའི་རྒྱལ་མཚན་ཁོང་གི་བརྒྱུད་ནས། དེ་ནས་འཇམ་དབྱངས་ཆོས་ཀྱི་བློ་གྲོས་དེས་ཐོག་མར་བཙུགས་མཛད་པ་སྐད་གྲགས་ཀྱི་རྩ་བ་རྫོང་སར་ཁ་བཞིའི་བཤད་གྲྭ་དེ་བོད་ལ། དེ་ནས་དེའི་ཆོས་རྒྱུན་སྤེལ་བ་དེ་ད་ལྟ་སྐུ་ཕྲེང་གསུམ་པ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ཁོང་གིས་རྒྱ་གར་ལ་གསོལ་བ་གནང་བ་དེ་འདྲ་ཡིན་དུས། དེ་ནས་རྫོང་སར་ཁ་བཞིའི་བཤད་གྲྭ་ཨ་མ་དེ་ལ་ལམ་ལུགས་ཆོས་ལུགས་ག་འདྲ་ཅིག་ཡིན་ན་དེ་རྣམས་སྤེལ་མཛད་དུས་ནི་རིས་མེད་ཀྱི་ཆོས་ལུགས་གཞུང་ས་དེ་འདྲ་ཡིན་དུས། བཤད་གྲྭ་འདི་ལ་རིས་མེད་ཟེར་ན། ཆོས་ལུགས་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་དགེ་ལུགས་བོན་པོ་དང་བཅས་པ་སུ་འདྲ་ཅིག་ཡིན་ན་སློབ་གཉེར་ཞིག་ཡོང་ནའང་སློབ་གཉེར་བྱེད་ཆོག་པ་ཅན། དེའི་ནང་གི་གཞུང་བྱ་དེ་རྒྱ་གར་ནས་བོད་དུ་མར་འགྱུར་འོང་ཟིན། ཆོས་ལུགས་ཐམས་ཅད་ཀྱི་ཐུན་མོང་གི་ཆོས་འདུལ་བ་དང་། དེ་ནས་མངོན་པ། ཚད་མ། ཕར་ཕྱིན། སྡོམ་གསུམ། འོ་ད་དེ་འདྲའི་གི་གཞུང་པོད་ཆེན་རྣམ་པ་ལྔ་འམ་དྲུག་གྲགས་ཆེན་18་ཟེར་གྱི་ད། འོ་ད་དེ་ཆོས་ལུགས་ཐམས་ཅད་ལ་མཁོ་ཞིག་ཡོད་པ་རེད། དེ་གི་བཤད་གྲྭ་འདིའི་ནང་འཛིན་གྲྭ་དང་པོ་ནས་དགུ་པ་10པ་གི་བར་ལ་ཡང་རིམ་པས་བཞིན་དུ་བྱུང་ནས། དེ་ནས་འདིའི་ནང་ཡང་ཐོག་མར་ཞུགས་པ་དེ་བོད་དང་རྒྱ་གར། འབྲུག། བལ་པོ། དེ་ནས་ཕྱི་རྒྱལ་ཁབ་ག་ནས་བཤད་བྱུང་ན། དང་པོ་ཚུར་འོང་ས་དང་ཕར་ལོག་ནས་སོ་སོའི་དགོན་པ་དང་ཡུལ་མི་དེ་རྣམས་ཐམས་ཅད་ནང་པ་སངས་རྒྱས་པའི་ལྟ་བ་དང་གྲུབ་མཐའ་ལ་ཡང་འགོད་པ་བྱ་ཅི་ནུས་བྱ་བ་སྤེལ་རྒྱུ་ཅན། འོ་ད་དེ་འདྲའི་གི་དམིགས་ཡུལ་ལ་དེ་འདྲའི་ཡིན་དུས། དེ་ན་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་ཐོགས་ཀྱི་རྩ་བ་གི་བཤད་གྲྭ་འདི་དེ་འདྲ་ཅིག་མ་གཏོགས། ཡང་ཅིག་ཆོས་ལུགས་སྒེར་སོ་སོ་ལ་གཙོ་བོ་དམིགས་ཡུལ་བྱས་པ་དེ་འདྲ་ཅིག་མ་ཡིན། དེ་འདྲ་ཡིན་དུས་ཆོས་ལུགས་ཐམས་ཅད་ཀྱི་སློབ་གཉེར་བྱ་ཆོག་པ་དེ་འདྲ་ཡིན་དུས། ཆོས་ལུགས་རིས་མེད་ཀྱི་བཤད་གྲྭ་ཞེས་བྱ་བ་བཤད་གྲྭ་འདིའི་རྩ་བ་མཚན་ཡིན། དེ་འདྲ་འབྱུང་བའི་རྒྱུ་མཚན་དེ་ཡིན་པ་རེད། 原有学校因为教室、大殿、宿舍都不敷使用，致使扩建工程迫在眉睫。老仁波切一方面心系着工程进度，必须经常往返印度、台湾，讲经说法，来筹募学院建设经费。另一方面，又非常关心施工品质，时常到工地殷切询问，详加视察。扩建中的佛学院四面环山，远眺更可看到山上白雪皑皑。佛陀在灵山说法的遗教，就将在这里再度发扬光大。昔日那烂陀大学的宏伟学风，也将在这儿再现光芒。扩建完成的佛学院能容纳1000名学生，全部工程预计在2004年年中完成，总预算合1亿新台币。但是，如期完成的最大关键仍在经费筹措是否顺利。德高望重的达赖喇嘛对宗萨佛学院深表期许。 ད་དེ་རིང་དེ། ཁྱེད་རང་ཚོ་ད་གང་ལྟར་ཐའེ་ཝན་ལ་ཡོད་བསྡད་པ་ད་གཙོ་བོར་གྱུར་པའི་གང་ལྟར་ད་མཁན་རིན་པོ་ཆེ་སྐུ་ངོ་མཆོག་གི་ད་ཅིག་ཞལ་སློབ། ད་ག་ནང་བཞིན་བོད་ཀྱི་མཐུན་རྐྱེན་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་ད་མཁན་རིན་པོ་ཆེ་ཅིག་བསྟན་པ་སྤྱི་སྒོས་ཀྱི་ཅིག་ཞབས་འདེགས་སྒྲུབ་པ་གནང་ཡག་ཐོག་ལ་ཡ་འདི་ཁྱེད་རང་ཚོས་ད་ཕར་མཐུན་འགྱུར་ཞབས་འདེགས་ཞུ་ཡ་དེ་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་མཁན་རིན་པོ་ཆེ་དེ་བསྟན་པའི་ཞབས་འདེགས་སྒྲུབ་པ་གནང་ཡག་གི་གནང་སྟངས་འདི་ད་དེ་བཤད་གྲྭ་བསྐྱངས་བྱས་གནང་གི་ཡོད་རེད། བཤད་གྲྭ་དེ་ལོ་རྒྱུས་ཀྱི་ཐོག་ནས་མར་ད་ཡོད་བསྡད་པ་ཅིག་གི་རྫོང་སར་བཤད་གྲྭ་དེ་ད་རིན་པོ་ཆེ་དེ་ཐུགས་འགན་བཞེས་བྱས་གནང་གི་ཡོད་རེད། ད་དེ་ད་འཇམ་མགོན་མཁྱེན་བརྩེ་དབང་པོའི་ད་མར་ཡང་སྲིད་མར་བྱས་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་དངོས་གནས་ད་བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བསྡད་ཡོད་རེད། ད་དེའི་སྐུ་དུས་ནས་བྱས་མར་རྫོང་སར་བཤད་གྲྭ་དེ་མར་ཚུགས་ནས་ཁོ་ར་ལོ་རྒྱུས་ཡོད་པ་ཆགས་བསྡད་ཡོད་རེད། དེ་ནས་ད་བར་སྐབས་ཅིག་ད་བསྟན་སྲིད་ཀྱི་གོད་ཆག་ཆེན་པོ་བྱུང་བའི་རྗེས་ལ་ད་ང་ཚོ་དེ་བཙན་བྱོལ་ལ་ཆགས་ནས་ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་ད་དེ་ཡ་ང་ཚོ་བཙན་བྱོལ་བའི་ཁྲོད་ལ་ཡ་བཞུགས་བྱས་ད་ཁོང་གིས་ཐུགས་ཁུར་ཆེན་པོ་བསྐྱེད་ནས་ད་རྫོང་སར་བཤད་གྲྭ་དེ་འདྲ་ཅིག་བྱས་ལ་ཡ་ཡང་ཅིག་བསྐྱར་གསོ་གནང་ཡ་དེ་འདྲ་ཅིག་ད་ཐུགས་ཁུར་བསྐྱེད་ནས་ད་ཨ་ནི་མཁན་རིན་པོ་ཆེ་ཆེད་མངགས་ད་བོད་ནས་ཚུར་རིམ་པས་རིམ་པས་ཀྱིས་ད་དཀའ་ངལ་དུ་མ་ཁྱད་དུ་བསད་ནས་ཚུར་གདན་ཞུ་གནང་ནས་ད་མཐའ་མ་དེ་ཕེབས་བྱས་ད་རྫོང་སར་གྱི་ད་བཤད་གྲྭའི་ཨ་ནི་ད་ལོ་རྒྱུས་ཡོད་བསྡད་པ་ད་དེའི་ང་ཚོ་ད་མིང་ཡོད་བསྡད་པའི་ད་བཤད་གྲྭ་ཅིག་རིན་པོ་ཆེ་དེ་ཚུགས་ནས་ད་དུས་ད་ལྟ་བར་དུ་ད་ལོ་ག་ལ་གང་འཚམ་ཕྱིན་པ་རེད། ཅིག་དེའི་རིང་ལ་ཡ་ཅིག་ད་བོད་མི་ཙམ་དུ་མ་ཟད་པའི་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཁག་མང་པོ་ཅིག་ནས་ད་དེ་ཆོས་དོན་གཉེར་གྱི་སློབ་ཕྲུག་ད་བརྒྱ་ཕྲག་མང་པོ་ཅིག་ད་ཨ་མདོ་ཕན་ལ་ཡ་དེ་བཤད་གྲྭ་ལ་ཡ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཐོབ། དེ་བཞིན་དུ་མཁན་རིན་པོ་ཆེ་སྐུ་ངོ་དབང་ཕྱུག་ད་དངོས་གནས་དྲང་གནས་ཅིག་ད་གསུམ་ལྡན་རིག་པ་འཛིན་པ་མཁས་གྲུབ་གཉིས་ལྡན་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེའི་དྲུང་ལ་ཡ་བོད་ཀྱི་ད་བཤད་གྲྭ་སློབ་སྦྱོང་བྱེད་དུས་ཅིག་ཐོས་བསམ་གྱི་བོད་ཀྱི་ད་སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པའི་ཅིག་མིག་དཔེ་ཡར་ལྟ་བྱེད་ས་ཅིག་གི་ད་མི་མཁན་པོའི་དབུ་ཁྲིད་ནས་ཡོད་པ་ཡིན་དུས་ཙང་ནས་ཁོ་ར་ད་རང་ཤུགས་ཀྱིས་ཅིག་ད་ཐོས་པ་བྱེད་པ་དང་ཆབས་ཅིག་ད་ཅིག་ཤེས་རྒྱུད་མར་དུལ་ཡག་གི་ཁོ་ད་ཆོས་ནི་མར་སློབ་སྦྱོང་བྱས་བཞག་པ་འདི་རྒྱུད་ཐོག་ལ་བཀལ་ནས་ད་ཅིག་བཤད་སྒྲུབ་ཟུང་འབྲེལ་སོགས་ཆགས་ཐུབ་ཡག་གི་ད་དགེ་མཚན་དཔག་ཏུ་མེད་པ་བྱུང་བྱས་དེ་འདྲ་ཞིག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞི་རྩ་དེ་འདྲ་ཅིག་གི་ད་བཤད་གྲྭ་ཅིག་ལ་ཡ་ཁྱེད་རང་ཚོ་དེ་མཐུན་འགྱུར་ཨ་མདའ་བུ་དུ་བྱས་བཞག་པ་དེ་ཡིན་དེ་དངོས་གནས་ད་རྗེས་སུ་ཡི་རང་གི་གནས་རེད། བསྔགས་པར་འོས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡོད་ལ། ད་དུང་ཡིན་ན་ཡང་ད་རིན་པོ་ཆེ་གི་ད་བཤད་གྲྭ་ད་ཅིག་གི་ད་དེ་གཙུག་ལག་ཁང་འདུ་ཁང་མི་ད་སྐྱོན་ཡག་མཚོན་པའི་ཞིག་དེ་འདྲས་ཀྱི་ད་ཕྱག་ལས་ད་མུ་མཐུད་ད་བསྡད་དེ་ཡོད་རེད། ས་དེ་ཚོའི་ཐོག་ལ་ཁྱེད་རང་ཚོས་ཅི་ཐུབ་ཐུབ་ཀྱི་ད་ཞབས་འདེགས་མཐུན་འགྱུར་ཞུ་ཐུབ་པ་བྱུང་ན་ད་དེ་རྣམ་དཀར་དགེ་ཚོགས་ཆེན་པོ་རེད། ས་དེ་འདྲ་ཡིན་དུས་དེར་ཁྱེད་རང་ཚོ་ངས་དེ་གོ་སྐབས་དེ་ཟིན་བྱས་ཁྱེད་རང་ཚོ་ད་དུང་ཅིག་མཁན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་དེ་ཁྱེད་རང་ཚོས་ཕར་སྒྲུབ་ཐུབ་པ་ཅིག་ཁྱེད་རང་ཚོས་འབད་རྩོལ་བྱེད་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ད་མཐའ་དོན་དེ་ཁྱེད་རང་ཚོ་དེ་ཡི་དེ་གི་ད་མི་མཁན་རིན་པོ་ཆེ་ཞལ་འཚོ། ཨ་ནི་མཁན་རིན་པོ་ཆེ་ས་ནས་གསུང་ཆོས་ཞུས། ད་ག་ནང་བཞིན་གྱི་ཅིག་དངོས་པོ་ཟང་ཟིང་གི་ཐོག་ནས་ཅིག་མཁན་རིན་པོ་ཆེ་གི་བསྟན་པའི་བྱ་བ་ལ་ཡ་ཁྱེད་རང་ཚོ་ཞབས་འདེགས་སྒྲུབ་ཡ་དེ་ཚང་མ་ལོ་ད་རྣམ་དཀར་གྱི་དགེ་བ་རླབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་དགེ་བ་ཅིག་བསགས་དང་ཅིག་གསོག་བཞིན་པ་དེ་དེ་རྗེས་སུ་ཡི་རང་བྱེད་ཡ། ཡང་ཅིག་འདི་གཏམ་སྙན་གྲགས་ཀྱི་ཆེད་དུ་དམིགས་པ་དང་ཅིག་ཚེ་འདིའི་དགོས་པ་ཕྲན་ཚེགས་ཀྱི་ཆེད་དུ་དམིགས་པ་རུ་དེ་འདྲ་བྱས་ན་ཨེ་ནི་འཕྲོ་བརླག་རེད། དེ་འདྲ་ཡིན་དུས་ད་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་བསྔོ་བ་བྱེད་ཡག་ཨེ་ནི་སྨོན་ལམ་བྱེད་ཡག་དེ་བཞིན་དུ་ཅིག་ཟབ་མོ་སྟོང་པ་ཉིད་ཟེར་ཡག་གི་ལྟ་བའི་འགྲོ་སྟངས་འདི་ཕྲན་བུ་ཕྲན་བུ་ད་ཕར་གོ་ཆགས་ཅིག་ཡོད་ན་ནི་དམིགས་མེད་ཀྱི་རྒྱས་འདེབས་བྱེད་ཡག་ཨོ་དེ་འདྲ་གི་ཐོག་ནས་ཕར་དགེ་བ་བསྔོ་བ་དང་སྨོན་ལམ་གྱི་ཕར་ཁ་བསྒྱུར། དེ་ལ་ཡང་དམིགས་མེད་ཀྱི་རྒྱས་འདེབས་བྱེད་ཀྱི་ཡིན་ན་ཨ་ནི་དགེ་བ་དེ་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡང་ཟད་པ་མེད་པ་བྱས་བྱས། ཨེ་ནི་ཁོ་ཕན་ཡོན་ཆེན་པོ་ཡོད་རེད། འདི་ཨེ་ནི་ཁྱེད་རང་ཚོ་སེམས་ལ་བཅངས། ཨེ་ཁྱེད་རང་ཚོས་ད་ཅིག་མཁན་རིན་པོ་ཆེ་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་འབྲེལ་བ་ཐོགས་བསྡད་མཁན་ཨེ་ནི་ཁྱེད་རང་ཚོ་ད་ཅིག་ཆོས་གྲོགས་ཚང་མ་ལོག་ལ་ཡ་འཕྲལ་དུ་བདེ་བ་དང་ཅིག་ཕུགས་ལ་ཡ་ད་འདི་ཕྱི་གཏན་འདུན་གྱི་ད་སྙིང་པོ་སྒྲུབ་ཐུབ་ཡ་ཅིག་གི་ངས་སྨོན་ལམ་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས། 佛法是众生的医护，更是众生离苦得乐的明灯。宗萨佛学院的扩建将点亮藏传佛教的无尽灯。然而，佛学院是否扩建顺利，所仰赖的不能只是老人迫切的愿力悲心。期望法水长流，佛光普照。最迫切需要的是您的参与护持。深信，即使只是您一点点的发心赞助，都将点亮其中的一盏灯。积沙成塔，集义成球，让灯灯相映，佛光照耀无边苦难众生。您的一点发心，都将是众生利乐的泉源；您的一点行动，都将是无量功德的累积。